Any opportunity to bring His Holiness to the United States, but ང་ལྟ་བུ་མཚོན་པ་ཡིན་ན་ད་བཙན་བྱོལ་དུ་ནས་ཁ་ཐོར་ལ་གནས་པའི་ནས་བོད་མི་ཡི་ཆ་ཤས་ཤིག་ཡིན་པ་དྲན་གྱི་འདུག་ཨ་ནི་ལྷག་པར་དུ་ད་རེས་བཞུགས་སྒར་རྡ་རམ་ས་ལར་དངོས་སུ་སླེབས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་ཞུ་རྒྱུ་བྱུང་བ་འདི་ནི་ཧ་ཅང་གི་སྐལ་བ་བཟང་པོ་ཡིན་དྲན་གྱི་འདུག་གང་ཡིན་ཟེར་ན་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཞལ་མཇལ་བྱུང་བ་ཐེངས་དང་པོ་དེ་ཡིན། ཨ་ནི་རྩ་བའི་ཆ་ནས་ང་རང་ལྟ་བུ་མཚོན་པ་ཡིན་ན། ཨ་ནི་ཨ་མི་རི་ཀའི་ད་གྲོང་ཁྱེར་ཆེ་གྲས་ཤིག་གི་ཨ་ནི་གྲོང་སྡེའི་སྤྱི་ཁྱབ་ཡིན་པ་དེ་ནི་ཨ་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ལ་ཡང་ཐེངས་དང་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེའི་བརྒྱུད་ནས་ཨ་ནི་གོ་སྐབས་མང་པོ་ཅིག་ཡོད་རེད། དེ་འདྲ་ཅིག་དྲན་གྱི་འདུག My mother is from Tibet and was ངའི་ཨ་མ་ལྟ་བུ་མཚོན་པ་ཡིན་ན། ཨ་ནི་བོད་མི་བཙན་བྱོལ་བོད་མི་གཞན་ལྟར་ཨ་ནི་རང་ཡུལ་བཞག་སྟེ་ཨ་ནི་བཙན་བྱོལ་ལ་ཡང་འདུག་བྱས་ནས་ཕེབས་དགོས་བྱུང་ཡོད་པ་རེད། ཨ་ནི་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་མཇལ་བའི་སྐབས་ལ་ཡང་ངེད་ཀྱིས་ཨ་ནི་མགོན་པོ་གང་ཉིད་མཆོག་ལ་ཡང་བཀའ་འདྲི་དགོངས་སྐོར་ཞུ་རྒྱུ་ཡི་ཨ་ནི་གོ་སྐབས་བྱུང་སོང་། སྐབས་དེར་ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ང་རང་དེ་ཨ་རི་ལ་གནས་སྡོད་ཨ་ནི་བོད་མི་ཡིན་པའི་ཆ་ནས་བོད་པའི་ཆེད་དུ་ག་རེ་བྱེད་ཐུབ་ཀྱི་རེད་ཅེས་ཨ་ནི་བཀའ་འདྲི་ཞུས་པའི་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ལ་ཡང་བཀའ་ལན་ཧ་ཅང་གི་སྟབས་བདེ་པོ་ཞིག་གནང་སོང་། ཁོང་གིས་ཨ་ནི་སྤྱི་ཚོགས་ལ་ཡང་ཞབས་ཕྱི་ཞུས་པའི་སྐབས་ལ་ཡང་བོད་པ་གཅིག་པུ་བསམ་བློ་མ་བཏང་པར་ཨ་ནི་འགྲོ་བ་མི་སྤྱི་ཡི་ཨ་ནི་བདེ་རྩ་ལ་ཕན་པའི་ཨ་ནི་བྱ་བ་སྒྲུབ་དགོས་པའི་བཀའ་སློབ་ལམ་སྟོན་ཕེབས་གནང་སོང་། To Tibetans in Tibet, we feel your pain, we understand your struggle. དེ་ངས་ད་བརྒྱུད་ལམ་དེའི་བརྒྱུད་ནས་ཨ་ནི་བོད་ནང་གི་བོད་མི་ཚོ་ལ་ཡང་བརྡ་ལན་ཞིག་ཡོད་པ་དེ་ཡང་བོད་ནང་གི་བོད་མི་ཚོ་ལ་ཞུ་རྒྱུར། ཨ་ནི་ང་ཚོས་ཨ་ནི་ཁྱེད་རང་ཚོ་གི་དཀའ་སྡུག་དང་ཁྱེད་རང་ཚོ་གི་འཐབ་རྩོད་དེ་ཨ་ནི་དུས་རྟག་ཏུ་ཚོར་གྱི་འདུག་ལ། ལྷག་པར་དུ་ཨ་ནི་བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་འདི་དག་མི་ཉམས་གོང་འཕེལ་དང་རྒྱུན་འཛིན་བྱས་ཏེ་བོད་ནང་གི་བོད་མི་ཚོ་གཅིག་པོ་མེད་པར་ཨ་ནི་བཙན་བྱོལ་དུ་ཡོད་པའི་བོད་མི་ཚོ་ལ་ཡང་གཅིག་མཚུངས་ཀྱི་འགན་ཡོད་པ་དེ་འདྲ་ཞིག་དྲན་གྱི་འདུག་ད་ལྟ་ང་ཚོའི་རུ་ཁག་དེ་ནང་ལ་ཡང་ཨ་མི་རི་ཀའི་ཨ་ནི་གྲོང་སྡེའི་སྤྱི་ཁྱབ་མང་པོ་ཞིག་ཕེབས་ཡོད་རེད། ཨ་ནི་ང་ཚོའི་གི་ད་ལྟ་སྐུ་ཚབ་ཚོགས་ཆུང་དེ་བདུན་ཕྲག་གཅིག་རིང་ཨ་ནི་རྒྱ་གར་ལ་ཡང་བསྡད་ཡོད་རེད། ཨ་ནི་སང་ཉིན་ཞོགས་ཀས་ད་ང་ཚོས་ལྡི་ལི་ལ་མར་ཐོན་འགྲོ་ནི་ཡིན། དེ་ཁོང་ལ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཨ་གྷ་ར། དེ་བཞིན་ཨ་མི་རི་ཀ་བཅས་ཨ་ནི་གྲོང་ཁྱེར་ཁག་ཅིག་ལ་ཡང་ང་ཚོ་འཚམས་གཟིགས་ལ་ཕྱིན་པ་ཡིན།